VOT་ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཆོས་སྐྱིད་ཡིན། དེང་སང་ཆར་དུས་སྐབས་མང་ཚོགས་མང་དག་ཅིག་ལ་ཡང་མཁྲིས་ནད་དང་རྒྱུ་ཚད་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན་ཊའི་ཕོཌ་སོགས་ཀྱི་ན་ཚ་རིམ་པ་བྱུང་བཞིན་ཡོད་པ་རེད། དེ་རིང་འདི་ག་རླུང་འཕྲིན་ཁང་གི་འཕྲོད་བསྟེན་ཤེས་བྱ་ངོ་སྤྲོད་ལས་རིམ་འདིའི་ནང་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་སྐལ་བཟང་ལགས་དང་ལྷན་དུ་ན་ཚ་དེ་ཉིད་ངོས་འཛིན་དང་བཅོས་ཐབས་གང་འདྲ་གནང་དགོས་མིན་ཐད་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཨེམ་ཆི་ལགས་ཐོག་མ་དེ་ལ་ཡང་འཚམས་འདྲི་ཞུ་ཡས་དང་། ཨ་ནི་རྩ་བའི་ད་དེང་སང་གོང་དུ་ཞུ་བ་ནང་བཞིན་ཆར་དུས་སྐབས་སུ་ཡང་ད་ན་ཚ་ཙག་ཙིག་མང་པོ་ཅིག་བྱུང་བསྡད་ཀྱི་འདུག་ལ། དེའི་ནང་ནས་ད་ལྟ་མཁྲིས་ནད་ཞུ་བ་ཇོན་ཌིས་དང་ད་ལྟ་རྒྱུ་ཚད་ན་ཚ་གཉིས་དེ་གཉིས་མང་པོ་ཡོང་གི་ཡོད་དུས་ཙམ་པ་ལ་ཡང་ཐོག་མ་དེ་ལ་ཡང་ན་ཚ་དེ་གཉིས་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ཆར་དུས་ཀྱི་དུས་ཚོད་ཡིན་དུས་སྐབས་སུ་ནད་ཡམས་མང་པོ་ཞིག་ན་བསྡད་ཡོད་རེད། ད་དམིགས་བསལ་དུ་ད་མང་པོ་ཡོད་དུས་ནང་ལོགས་ནས་ད་གཅིག་དེ་ང་ཚོ་ན་མཁྲིས་ནད་དེ་ཆགས་བསྡད་ཡོད་ར། མཁྲིས་ནད་བྱས། གཉིས་པ་དེ་ད་ལྟ་རྒྱུ་ཚད་ན་བསྡད་ཡོད་རེད། ཊའི་ཕོཌ་ཟེར་ར། ད་ད་ལྟ་མཁྲིས་ནད་ཁོ་རང་ནང་ལྟ་བ་རེད་ཞེ་ན་ཁོ་རང་རྒྱུ་རྐྱེན་མང་པོ་ཞིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ད་ལྟ་ང་ཚོ་མཐོང་བཞིན་པ་དེ་ད་མང་ཆེ་བ་ཁྱབ་བསྡད་པ་དེ་ད་ལྟ་ལ་ཧེ་པ་ཊའི་ཊིས་A་དང་E་ཆགས་བསྡད་ཡོད་རེད། ད་ལྟ་ཧེ་པ་ཊའི་ཊིས་A་དང་E་འདི་ག་རེ་ལབ་ན་ཁོ་རང་མཆིན་པའི་གཉན་ཚད་ཀྱི་ན་ཚ་ཞིག་ཆགས་བསྡད་ཡོད་ར། འདི་ནང་ལོགས་ལ་དབྱེ་བ་མང་པོ་ཡོད་རེད། A B C D E་ལབ་ནས་ར། ད་ལྟ་A་དང་E་འདི་གཙོ་བོ་ད་ལྟ་ཟས་དང་ཆུ་བརྒྱུད་ནས་ཡར་མར་འགོས་ཡ་དང་། ཡང་ན་ད་ལྟ་B C D་བརྗོད་ར། དེ་ཚོ་ཡིན་ན་ཁྲག་བརྒྱུད་ནས་ཡར་མར་འགོས་བསྡད་ཡོད་རེད། ཨ་ནི་གཉིས་པ་ནས་ད་ལྟ་ཁོ་རང་གི་ཡར་མར་ད་ང་ཚོ་ནད་རྟགས་འདྲ་ཞིག་ལབ་པ་རེད་ཞེ་ན། དེ་ནང་ལོགས་ནད་རྟགས་དེ་ཐོག་མ་དེ་ལ་ན་ཚ་དེ་ན་དུས་སྐབས་སུ་ཨ་ནི་ཁ་ལག་གི་དང་ག་མེད་པ་ཆགས་ཡ་དང་། ཞེ་མེད་རྒྱག་ཡ་དང་སྐྱུག་པ་སྐྱུག་ཡ་སོགས་ར། ཡང་སྐབས་རེ་གྲོད་ཁོག་ན་ཡ་དང་ར། ཕྱིས་སུ་ག་རེ་ཡོང་གི་རེད་ལབ་ན་མཁྲིས་པ་ལངས་ཡ་ར། འོ་དེ་ཆགས་བསྡད་ཡོད་རེད། མིག་སེར་པོ་ཆགས་ཡ་དང་ཡང་པགས་པ་སེར་པོ་ཆགས་ཡ་དེ་ཚོ་ཞིག་སླེབས་བསྡད་ཡོད་རེད། གཉིས་པ་དེ་ལ་ཊའི་ཕོཌ་ལབ་ར། ཊའི་ཕོཌ་ནང་ཁོ་རང་ན་ཚ་འདི་ག་རེ་ལབ་ན་ད་ལྟ་ང་ཚོ་ཕྲ་སྲིན་ཡོད་ར། ཕྲ་སྲིན་ད་ལྟ་སལ་མོ་ནེ་ལ་ཊའི་ཕི་དང་པེ་ར་ཊའི་ཕི་འདི་ཡི་རྐྱེན་པས་ཆགས་བསྡད་ཡོད་རེད། དེ་ནང་ལོགས་ལ་ཡར་མར་འགོས་སྟངས་འདྲ་ཞིག་ལབ་ན་གཙོ་བོ་དེ་ཟས་དང་ཆུ་བཙོག་པ་དེ་ཚོ་བརྒྱུད་ནས་ཡོང་བ་བྱས། འདི་གི་ནད་རྟགས་དེ་ག་འདྲ་ལབ་ན། བདུན་ཕྲག་དང་པོ་ནང་ལོགས་ལ་མང་ཆེ་བ་ད་ཞེ་མེད་རྒྱག་ཡ་དང་ཡང་ཁ་ལག་གི་དང་ག་ལ་ཡ་སོགས་ར་དང་གྲོད་ཁོག་ན་ཡ་དང་ར། གཉིས་པ་ནི་ཡང་ཚ་བ་ཤུགས་ཆེན་པོ་འབར་ཡ་གྲང་ཤུམ་རྒྱག་ཡ་དེ་ཚོ་སླེབས་བསྡད་ཀྱི་རེད། གལ་སྲིད་ད་དུང་སྨན་བཅོས་མ་བྱས་པ་བྱས་ད་ན་ཚ་ཁོ་རང་ངོས་འཛིན་བྱེད་མ་ཐུབ་ན་ཨ་ནི་བདུན་ཕྲག་གཉིས་པ་ནང་ལོགས་ལ་ཨ་ནི་པགས་པ་ཁོ་རང་སྒང་ལ་ཨ་ནི་ད་ལྟ་ང་ཚོ་བྲང་ཁོག་དང་ད་ལྟ་གྲོད་ཁོག་ཡོད་ར། དེ་ཚོའི་ནང་ལོགས་ལ་ཨ་ནི་པགས་པའི་ཁོ་རང་སྒང་ལ་ཐིག་ཐིག་དམར་པོ་རྒྱག་ཡ་སོགས་ར་བྱས་ར། དེ་མཉམ་དུ་ཡང་བདུན་ཕྲག་གསུམ་པ་ནང་ལོགས་ལ་ག་རེ་ལབ་ན་ཨ་ནི་ད་དུང་སྨན་བཅོས་དེ་ཚོ་མ་ཡོང་ན་ཨ་ནི་རྒྱུ་མ་དང་དེ་ཚོ་ར་ཨ་ནི་རྡོལ་ཡ་དང་དེ་ཚོ་རྐྱེན་པས་ཡོང་གི་རེད། ལགས་སེ། ད་ལྟ་ད་ཨེམ་ཆི་ལགས་ལྗགས་ལན་བསྐྱོན་པའི་ཁྲོད་ལ་ཡ་རྩ་བའི་ན་ཚ་ག་འདྲས་ཤིག་ཡིན་མིན་ད་དེ་འདྲས་གསུང་ད་གསུངས་སོང་། དེ་ལས་ན་ཚ་འདི་གཉིས་ཀ་འགོས་སྟངས་ཅིག་ཡོད་ར། འདི་ག་འདྲས་ཡིན་ན། ད་འདི་མང་ཆེ་ད་བཤལ་ནད་འདྲ་ཆགས་བསྡད་ཡོད་རེད། བཤལ་ནད་ཡོང་དུས་སྐབས་སུ་འདི་གི་འགོས་སྟངས་ད་གཉིས་ཀ་གི་ད་འགོས་སྟངས་འདྲ་ཞིག་ལབ་ན་འདྲ་པོ་འདྲ་པོ་ཡོད་ར། འདི་ནང་ལོགས་ལ་གཙོ་བོ་འདི་ག་འདྲ་ལབ་ན་ནི་ཟས་བརྒྱུད་ནས་འགོས་ཀྱི་རེད། ཟས་གཙང་མ་མེད་པ་དང་ཡང་ན་ཡང་འཐུང་ཆུ་ཡོད་ར། འཐུང་ཆུ་གཙང་མ་དང་དེ་ཚོའི་ཐོག་ནས་བྱས། ཡང་གཅིག་ནས་སོ་སོ་ངོས་ནས་ད་གཙང་སྦྲ་འཕྲོད་བསྟེན་ཡོད་ར། ཡག་པོ་མ་བྱས་བྱས་ན་འདི་རྐྱེན་པས་ཡང་ཡོང་གི་རེད། ལགས་སེ། ད་ལྟ་ཟས་གཙང་མ་མེད་པ་གསུངས་ན་ག་འདྲ་རེད་གསུང་གི་ཡོད་ན། ཟས་གཙང་མ་ལབ་ན་ཡང་ད་གལ་སྲིད་ང་ཚོ་ད་ཚལ་དེ་ཚོ་བཟོས་པའི་སྐབས་སུ་ད་ཁ་ལག་བཟོས་ར། ཁ་ལག་བཟོས་པའི་སྐབས་སུ་ཨ་ནི་ཚལ་རྗེན་པ་དེ་ཚོ་ཡག་པོ་མ་བཀྲུས་པ་དང་། ཡང་ན་ཡང་སོ་སོ་ཁ་ལག་བཟོས་དུས་སྐབས་སུ་ཨ་ནི་ལག་པ་མ་བཀྲུས་ཡ། ལག་པ་ཡག་པོ་མ་བཀྲུས་ཡ་ད་ར། མཉམ་དུ་སྣོད་དེ་ཚོ་གཙང་མ་བེད་སྤྱོད་མ་བཏང་ཡ་དེ་ཚོ་ཚང་མ་ཟས་ནང་ཚུད་འཇུག་ར། ལགས་སེ། རྩ་བའི་ད་ལྟ་སྨན་པ་ལགས་ཡང་གོང་དུ་ལྗགས་ལན་བསྐྱོན་ཚར་བ་རེད། ད་ལྟ་མི་གཅིག་ལ་ཡ་གལ་སྲིད་ནད་རྟགས་འདྲ་ཅིག་ཐོན་པ་ཡིན་ན། ན་ཚ་དེ་གཉིས་ག་རེ་ཡིན་པ་ཡིན་ནའི་ད་ནད་རྟགས་འདྲ་པོ་འདྲ་པོ་ཡོད་དུས་གྲོད་ཁོག་བཤལ་ཡ་འདྲ་པོ་དང་དེ་འདྲའི་ག་རེ་ཡིན་པ་ཡིན་ནའི་ན་ཚ་ཅིག་ཐོན་པ་ཡིན་ན་དང་པོ་སྔོན་ལ་མི་དེ་སོ་སོ་ངོས་ནས་ག་རེ་བྱེད་དགོས་རེད། ད་གལ་སྲིད་སོ་སོ་ལ་ནད་རྟགས་དེ་ཚོ་སླེབས་ཕྱིན་ན་ར། དང་པོ་སྔོན་ལ་ད་སོ་སོ་ད་གྲོད་ཁོག་བཤལ་བྱེད་དུས་ད་བཤལ་ནད་དེ་ཚོ་ཡིན་དུས་སྐབས་སུ་སོ་སོ་གཟུགས་པོའི་གི་ད་ཆུ་ཁམས་བརྗོད་ར། ཆུ་ག་ཚོད་ཡོད་མེད་ཆུ་གི་ཆ་ཤས་དེ་ཚོ་མར་ཉམས་ཡ་ཉེན་ཁ་ཡོད་རེད། དེ་མཉམ་དབྱིན་སྐད་དུ་ཞུས་ན་electrolyte་ལབ་ར། དེ་ཡང་ཉམས་ཡ་ཉེན་ཁ་ཡོད་རེད། དེ་ཡོད་དུས་སྐབས་སུ་ཡང་སོ་སོའི་ངོས་ནས་ORS་མཆོད་ཡ་ད་དེ་ཚོ་གལ་ཆེན་པོ་རེད། གཉིས་པ་ནས་སོ་སོའི་ངོས་ནས་འཕྲོད་བསྟེན་བྱེད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཚོའི་ན་ཚ་ནང་ལོགས་ལ་ཡང་སོ་སོ་ན་བ་ར་ཞིག་ན་སོ་སོའི་གི་ཡང་མི་གཞན་པ་སོ་སོ་ད་ཉེ་འཁོར་ཡོད་ར། གཉེན་ཉེ་ཚན་ལ་ཡང་མར་སྐྱོ་ཡ་ད་དེ་ཚོ་ཡོང་སྲིད་རེད། དེ་བྱས་ཙང་གཙང་སྦྲ་འཕྲོད་བསྟེན་དེ་ཚོ་ཡག་པོ་བྱས་བྱས། ཡང་ན་ཡང་སོ་སོ་ཁ་ལག་བཟོས་ཡོད་ན་དེ་ན་བའི་སྐབས་སུ་གྲོད་ཁོག་བཤལ་ཡ་དང་ཡང་ག་ཟེར་རེད། ཞེ་མེད་རྒྱག་སྐྱུག་པ་སྐྱུག་དེ་ཚོའི་སྐབས་སུ་ཡང་ཁ་ལག་འདྲ་བཟོས་དུས་སྐབས་སུ་ཡང་ལག་པ་གཙང་མ་བཀྲུ་ཡས་དང་དེ་ཚོ་གལ་ཆེན་པོ་ཆགས་ཡོད་རེད། ཡིན་ནའི་ད་གཙོ་བོ་དེ་ག་རེ་ལབ་ན་སོ་སོ་ད་ན་བའི་སྐབས་སུ་ ནང་ལ་མ་བཞུགས་པ་བྱས་ཡིན་གཅིག་མིན་གཅིག་སྨན་ཁང་ལ་འགྲོ་བྱས་ར། བརྟག་དཔྱད་དེ་ཚོ་བྱས། དེ་ལ་དཔག་པའི་སྨན་བཅོས་ཏག་ཏག་ལེན་ཡ་བྱོས་ར། དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད། ལགས་སེ། རྩ་བའི་ད་ད་ལྟ་ད་གིན་ཟས་དང་ནི་ཆུ་དེ་ཚོ་གཟབ་གཟབ་བྱེད་དགོས་རེད་གསུངས་པ་རེད་བ་ལ། ད་ཡང་དེ་མིན་ད་ལྟ་དེང་སང་ཆར་དུས་ལ་དཔག་པའི་ཡང་ཟས་རིགས་ཡག་ག་ཡང་ན་ཚ་དེ་འདྲས་ལ་ཕན་པའི་ཟས་རིགས་དང་དེ་འདྲས་ཁག་ཁག་འགྲོ་ལོགས་སུ་ཡོད་རེད་པས། ག་འདྲས་རེད། ཟས་རིགས་ཁག་ཁག་ལབ་ནས་ད་གཙོ་བོ་སོ་སོ་འདི་ག་སོ་ཡང་སོ་སོའི་གི་ད་སྲུང་སྐྱོབ་མ་ལག་ལས་ར། སྲུང་སྐྱོབ་མ་ལག་དེ་ཡག་པོ་ཡོད་ན་ཡང་འདི་ཡང་ཏོག་ཙམ་ན་ཚ་ན་བ་ར་ཞིག་ནས་ར་ཏོག་ཙམ་ཉུང་བ་ན་ཡ་དང་། གཉིས་པ་ནས་ཡང་ན་ཚ་ཚབས་ཆེ་ལོས་ན་ཡ་བྱོས་ར། དེ་ན་ཡ་དེ་མང་ཆེ་ག་ལ་རག་ལས་ལབ་ན་ཡང་གལ་སྲིད་ཕྲ་སྲིན་ག་ཚོད་ཕྲ་སྲིན་ཡང་ན་གཉན་སྲིན་ག་ཚོད་མང་པོ་གཟུགས་པོ་ནང་འདུག་མི་འདུག་ར། དེ་ལ་གཅིག་རག་ལས་འདུག་དེ་ཡིན་དུས་གཅིག་ནས་ད་སོ་སོ་ད་ཚལ་དང་ཤིང་ཏོག་དེ་ཚོ་ཡག་པོ་མཆོད་ཡ་བྱས། དེ་མཉམ་དུ་ཡང་གཙང་སྦྲ་གཙང་སྦྲ་བྱེད་ཆོག་ར། དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་མཉམ་དུ་ཡང་དེ་ཤིང་ཏོག་དང་དེ་ཚོ་ཨ་ནི་ཡག་པོ་བཀྲུ་ཡས་བཟོ་ར་དང་ཚལ་དེ་ཚོ་ཡག་པོ་བཀྲུ་ཡས་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡང་ཞལ་ལག་འགྲོ་ད་མཆོད་པ་ར་ཞིག་ནས་ར་གྲང་མོ་མ་ཟ་བ་བྱས་ཚ་བོ་ཟ་ཡས་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སེ། ད་རྩ་བའི་སྤྱི་ཡོངས་ནས་ད་ལྟ་ཆར་དུས་སྐབས་སུ་ཡང་ན་ཚ་དེ་གཉིས་གཅིག་པོ་མ་ཡིན་པ་ཡང་ན་ཚ་ཡང་མང་པོ་ཅིག་སླེབས་ཀྱི་འདུག་ཨ་ལ། རེད་རེད། སླེབས་ཀྱི་ཡོད་དུས་ཙམ་པ་ལ་ད་མི་རེ་ངོ་རེ་ནས་ཅིག་ཡོད་རེད་བ། སོ་སོ་ཁྱིམ་ཚང་ནས་མི་གཅིག་གཅིག་གིས་ཡང་ནི་ག་རེ་གནང་དགོས་ཡ་དང་དེ་འདྲས་ག་འདྲས་ཡོད་ན། ད་ན་ཚ་མང་པོ་སླེབས་དུས་ད་ད་ལྟ་ཆར་དུས་དུས་ཚོད་སུ་ར། དེ་སྐབས་སུ་སོ་སོའི་ངོས་ནས་ད་མི་རེ་རེ་ནས་སོ་སོས་ག་རེ་གནང་ཐུབ་ལབ་ན། གཙོ་བོ་དེ་ད་དང་ཤོས་དེ་ཁོ་རང་གི་གོས་སྟངས་དེ་ལ་ལྟ་ན་མང་ཆེ་ཟས་དང་ད་དེ་ཐོག་ནས་རེད་དོ། ཆུ་བྱས་གཙང་སྦྲ་ཡག་པོ་མེད་ཙང་རེད་དོ། དེ་ཡིན་དུས་དེ་ཚོའི་གི་ཐོག་ནས་ང་ཚོས་བཀག་ཐུབ་རེད། དེ་ནང་ལོགས་ལ་དང་ཤོས་དེ་ཟས་གཙང་མ་བྱས། ད་དེ་ནང་ཁ་ལག་བཟོས་ཡིན་ནའི་རེད་ར། ཡང་ཁ་ལག་ཟ་བའི་སྐབས་སུ་གཙང་མ་བྱས་རྒྱུ་ར། དེ་ཚོ་གལ་ཆེན་པོ་བྱས། གཉིས་པ་ནི་ཡང་ཕྱི་ལོགས་ནས་ཁ་ལག་ཉུང་ཟ་རྒྱུ་ར། ག་ལབ་ན་སོ་སོ་ཕྱི་ལོགས་ནས་ཞལ་ལག་མཆོད་པ་ར་ཞིག་ན་ཡང་གཙང་མ་ཡོད་མེད་དེ་སོ་སོ་ཞུ་ཧ་གོ་མ་ར། དེ་ཡིན་དུས་སྐབས་སུ་ཡང་དེ་ཉུང་མཆོད་ཐུབ་ན་ཡག་པོ་ཡོད་རེད། གཞན་པ་ཡང་བཏུང་ཆུ་དང་དེ་ཚོ་ཡང་ཁ་ཤས་ཀ་ལ་ཆུ་བཏུང་གི་འདུག་བྱུང་ན་ཡག་ཤོས་ད་ཕིལ་ཊར་ཆུ་བྱས། ད་དེ་མེད་པ་ར་ཞིག་ནས་ཨ་ནི་ཆུ་དེ་ཡིན་གཅིག་མིན་གཅིག་བསྐོལ་བྱས་བཏུང་ཡ་ཆོག་ར། དེ་ཚོ་གལ་ཆེན་པོ་ཡོད་རེད། མཐའ་མ་དེ་ལ་ཨ་ནི་སོ་སོའི་ངོས་ནས་ད་ལག་པ་བཀྲུ་ཡས་ཆོག་ར། ཨ་ནི་ཁ་ལག་ཟ་མ་ཟ་སྔོན་ནས་ཡིན་ནའི་རེད། ཡང་ན་གསང་སྤྱོད་བེད་སྤྱོད་བཏང་ཚར་བའི་རྗེས་ལ་ར་ལག་པ་ཡག་པོ་བཀྲུ་ཡས་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སེ། སྤྱིར་བཏང་གི་ད་ང་ཚོ་མི་ཚེ་ནང་གཟིགས་པ་ཡིན་ན་ད་མི་གཞོན་སྐྱེས་དང་དེ་འདྲས་ལ་ནང་ལོགས་ནས་ཡང་ཟས་འཇུ་སྟངས་ཀྱི་མ་ལག་དང་དེ་ཚང་མ་ཡག་པོ་ཡོད་པ་སོང་ཙང་ན་ཚ་ག་འདྲས་ཡིན་པ་ཡིན་ནའི་འཇུ་ཏོག་ཙམ་ཁག་པོ་ཡོད་རེད་བ་ལ། དཔེར་ན་ད་ཕྲུ་གུ་ཆུང་ཆུང་དང་ཕྲུ་གུ་དམར་འབྱར་རེད། ནི་ལོ་ན་རྒན་པའི་ལོ་ན་བགྲེས་པ་དེ་ཚོ་ལ་ཡང་ན་ཚ་ག་འདྲས་ཅིག་ཡིན་ནའི་འཇུ་སླ་བོ་ཡོད་དུས་ཙམ་པ་ལ་ཡང་ཁོ་རང་ཚོ་ལ་ཡང་ད་ལྟ་ན་ཚ་ལ་དཔག་པའི་དམིགས་བསལ་གྱི་ཡང་སྔོན་འགོག་ཁག་ཁག་གནང་དགོས་ཡ་དང་ཁོ་རང་ཚོ་ལ་ཡང་གཟབ་གཟབ་གནང་དགོས་ཡ་དེ་འདྲས་ཡོད་རེད་པས། ད་གཙོ་བོ་དེ་ཚང་མ་ལོ་ལ་ངས་ལྟ་ན་ཚང་མ་ལོ་ལ་གཅིག་པ་རེད་བསམ་གྱི་འདུག་ཡིན་ནའི་ད་སྣོན་པས་ཡང་ཁོང་ཚོ་ཏོག་ཙམ་ད་སོ་སོའི་སྐབས་རེ་ཡང་མི་ཁ་ཤས་ཡང་སོ་སོ་མ་ལག་ད་ལྟ་སྲུང་སྐྱོབ་མ་ལག་དེ་ཏོག་ཙམ་སྐྱོ་བ་ཡོད་དུས་སྐབས་སུ་ཡང་སྣོན་པས་ཁ་ཤས་བྱས་ཡོད་རེད། འདི་ནང་ལོགས་གཅིག་དེ་ད་ད་ལྟ་ང་ཚོ་སྔོན་འགོག་གི་ཁབ་ཡོད་ར། འོ་དེ་ཆགས་བསྡད་ཡོད་རེད། ཨ་ནི་ན་ཚ་ད་ད་ལྟ་ང་ཚོ་ན་ཚ་མཐོང་བཞིན་པ་ནང་ལོགས་ལ་ཁ་ཤས་ནང་ལོགས་ལ་ཡང་སྔོན་འགོག་གི་ཁབ་ཡོད་རེད། དེ་སོང་ཙང་ཡང་སོ་སོའི་ས་ཁུལ་དང་དེ་བ་ལ་ཡང་ན་ཚ་འོ་དེ་མང་པོ་སླེབས་ཡོད་ན་དེ་ལ་དཔག་པའི་ཡང་སྔོན་འགོག་གི་ཁབ་རྒྱག་ཡོད་རེད། ལགས་སེ། ད་དེང་སང་མི་ང་ཚོ་མི་མང་ཆེ་མི་ཕལ་ཆེ་བ་ལྟ་བུ་ཆ་མཚོན་པ་ཡིན་ན་ནི་ན་ཚ་ག་འདྲས་ཅིག་སླེབས་པ་ཡིན་ན་ཡང་ད་སྨན་སོ་སོ་ངོས་ནས་ད་དཔེར་ན་ཨེན་ཊི་བྷ་ཡོ་ཊིག་ལ་སོགས་པ་སྨན་སོ་སོ་ངོས་ནས་སྨན་པ་ལ་མ་བསྟེན་པ་བྱས་སོ་སོ་ངོས་ནས་མཆོད་ཀྱི་འདུག་ལ། ད་འདི་ཨེན་ཊི་བྷ་ཡོ་ཊིག་ལ་སོགས་པའི་སྨན་མཆོད་འདི་གི་ནི་ཡང་ཕན་དང་གནོད་དེ་ག་འདྲས་ཤིག་ཡོད་དེ་ཐོག་ཅིག་གསུང་རོགས་གནང་། ལགས། ད་སྤྱིར་བཏང་ནས་ང་ཚོ་ད་ཨེན་ཊི་བྷ་ཡོ་ཊིག་ལབ་ར། ཨེན་ཊི་བྷ་ཡོ་ཊིག་དེ་མང་ཆེ་ང་ཚོ་ག་དུས་བཏང་གི་རེད་ན་ནད་ཡམས་ཡང་ད་ལྟ་མཁྲིས་ནད་ཀྱི་རྐྱེན་པས་ད་བེག་ཊི་རི་ཡ་ལབ་ར། བེག་ཊི་རི་ཡ་གི་རྐྱེན་པས་ཡིན་ན་ཨ་ནི་གལ་སྲིད་ཨེན་ཊི་བྷ་ཡོ་ཊིག་བཏང་བ་ར་ཞིག་ན་འདི་གི་ཕན་ཡོན་ཡག་པོ་ཡོད་རེད། ད་གལ་སྲིད་གཉན་སྲིན་ལབ་ར་ང་ཚོ་བྷའི་ར་སི་བྷའི་ར་སི་གི་རྐྱེན་པས་ཡང་ན་ཚ་ཁ་ཤས་ཤིག་སླེབས་བསྡད་ཡོད་ར། ལའིཀ་ང་དཔེར་ན་ཆ་བཞག་ན་ཆམ་པ་ཆམ་པ་རྒྱག་ཡ་ད་དེ་ཚོ་དེ་ནང་ལོགས་ལ་ད་ང་ཚོའི་གི་གལ་སྲིད་ད་སོ་སོའི་ངོས་ནས་རང་མོས་ནས་ར་ཡང་ཨེན་ཊི་བྷ་ཡོ་ཊིག་མཆོད་ར་ཞིག་ན་དེ་གི་ཁེ་ཕན་ཅི་ཡང་ཡོད་མ་རེད། ད་དུང་ཨ་ནི་མ་འོངས་པ་ར་ད་ད་ལྟ་ང་ཚོ་ད་ད་ལྟ་འཛམ་གླིང་ཁོ་རང་ད་ང་ཚོ་དེ་རང་མེད་པ་བྱས་འཛམ་གླིང་ཁོ་རང་ལྟ་བ་ར་ཞིག་ན་ད་ད་ལྟ་ཨེན་ཊི་བྷ་ཡོ་ཊིག་རེ་ཟིས་ཊེན་ཊི་ལབ་ར། ད་ཨེན་ཊི་བྷ་ཡོ་ཊིག་ཁོ་རང་གི་ད་ལྟ་ཤུགས་ནུས་བརྗོད་ར་ནུས་པ་བརྗོད་ར་ཁོ་མར་ཉམས་བསྡད་ཡོད་རེད། ད་འོ་དེ་བྱས་ཙང་ད་འདི་གི་ད་སླེབས་སྟངས་བརྗོད་ར། ད་འདི་གི་དཀའ་ངལ་འདི་སླེབས་སྟངས་འདི་ག་འདྲས་ལབ་ན་ད་ད་ལྟ་ང་ཚོ་ན་ཚ་ཚང་མ་ལ་ཨེན་ཊི་བྷ་ཡོ་ཊིག་ཟ་ཡ་དང་ཡང་ཁ་ཤས་ཨེན་ཊི་བྷ་ཡོ་ཊིག་བཏང་བ་ར་ཞིག་ནས་ཡང་ཁོང་ཚོ་དུས་ཚོད་ཏག་ཏག་མ་ཟ་ཡ་དང་ཁ་ཤས་ཉི་མ་གཅིག་ཟ་ཡང་བཅད་བཞག་ཡ་ཨེ་འདྲས་འགྲོ་བྱེད་དུས་སྐབས་སུ་འདི་གི་ནི་ཁ་ཅིག་ན་མ་འོངས་པ་སོ་སོ་ཡང་ན་ཚ་ཞིག་ན་དུས་འདི་གི་ད་ན་ཚ་ཁོ་རང་ལ་ད་ད་ལྟ་ཨེན་ཊི་བྷ་ཡོ་ཊིག་དེ་བཏང་བའི་སྐབས་སུ་ནུས་པ་དེ་མར་ཉམས་འགྲོ། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཊའི་ཕོയിཌ་ནད་འདུག་ཊའི་ཕོയിཌ་ན་དུས་སྐབས་སུ་ད་ད་ལྟ་ང་ཚོ་སྨན་བཏང་དུས་སྐབས་སུ་མི་ཁ་ཤས་ནང་ལོགས་ལ་སྨན་ཁ་ཤས་ད་ནུས་པ་དེ་སླེབས་ཡོད་མ་རེད། ད་དེ་ནུས་པ་སླེབས་མ་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་ན་གཅིག་དེ་ད་ད་ལྟ་ཨེན་ཊི་བྷ་ཡོ་ཊིག་ད་ བེད་སྤྱོད་ལྷོད་མེད་བཏང་ཡ་བྱོས་ར་དེ་ཚོའི་ཐོག་ནས་ཆགས་བསྡད་ཡོད་རེད། དེ་བྱས་ཙང་ཨ་ནི་ཚང་མ་ལོག་ལ་ད་སོ་སོ་ན་ཚ་ན་བ་ར་ཞིག་ན་ཡིན་གཅིག་མིན་གཅིག་ད་ཨེན་ཊི་བྷའོ་ཊིག་མ་ཟ་བ་བྱས་དང་པོ་ཉིད་ལ་ཨ་ནི་ཨེམ་ཆི་ལ་ལམ་སྟོན་བྱས་བྱས་ཨ་ནི་དེ་འོག་ལ་ཨ་ནི་སྨན་བཏང་ཡ་བྱོས་ར་དེ་གལ་ཆེན་པོ་རེད་བསམ་གྱི་འདུག། ད་མཐའ་མ་དེ་ལ་ཡ་མི་ལ་ངེད་ཀྱི་དྲི་བ་རྩ་བའི་གྲས་ད་ག་རང་ཡིན། ཡིན་པ་ཡིན་ནའི་ད་སྡིངས་ཆ་འདིའི་བརྒྱུད་བྱས་ཡ་ན་ཚ་དེ་འདྲའི་སྐོར་ལ་ཡིན་པ་ཡིན་ནའི་དེའི་ཐོག་ལ་ཡ་གསུང་ཡ་ག་རེ་ཡོད། གོང་དུ་ཞུ་བ་ནང་བཞིན་ར་ཨ་ནི་ཆར་དུས་ཀྱི་ནད་ཡམས་ནང་ལོགས་ད་ནད་ཡམས་མང་པོ་ཞིག་ན་བསྡད་ཡོད་རེད། དེ་ནང་ལོགས་ནས་ད་ད་ལྟ་ང་ཚོ་བཤལ་ནད་སྒང་ལ་མང་པོ་བཤད་བསྡད་ཡོད་ར། ཨ་ནི་ད་ལྟ་མཐོང་བསྡད་པའི་མང་ཆེ་ད་ད་ལྟ་བཤལ་ནད་འདྲ་བོ་ཞིག་ཆགས་བསྡད་ཤག། ད་འོ་དེ་ཡིན་དུས་སྐབས་སུ་ནི་ད་གཅིག་ནས་ད་སོ་སོ་ཉིན་རེ་ད་སོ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 འི་འགན་ཡོད་དུས་སྐབས་སུ་སོ་སོའི་ངོས་ནས་ད་གཙང་སྦྲ་འཕྲོད་བསྟེན་བྱས་དང་ཟས་གཙང་མ་ཟ་ཡ་དང་ཆུ་གཙང་མ་འཐུང་ཡ་ཞུ་ར་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག། གཉིས་པ་ནས་སོ་སོ་གལ་སྲིད་སྔོན་འགོག་ད་སོ་སོའི་གི་ལུང་པ་ཡང་ན་ས་ཆ་ས་ཁུལ་དུ་བ་ལ་ཡང་ན་ཚ་ཅིག་མང་པོ་ཡོད་ན་དེ་ལ་ཡང་སྔོན་འགོག་ཡོད་ན་སྔོན་འགོག་རྒྱག་ཡ་ད་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག། གཉིས་པ་ནས་ཡང་སོ་སོ་ཚོགས་པ་ནང་ལོགས་ད་ང་ཚོ་སྤྱི་ཚོགས་ནང་ལོགས་ཚོགས་པ་མང་པོ་ཡོད་དུས་ཚོགས་པ་ཁོ་རང་ངོས་ནས་ད་བྱེད་དགོས་ཁ་ཤས་ཤིག་ཡོད་ར། དཔེ་ཆ་བཞག་ན་ད་འཐུང་ཆུ་ད་དེ་ཚོ་ཡིན་ན། དེ་གི་ད་ཆུ་མཛོད་ཡོད་ར། ཆུ་མཛོད་དེ་ཚོ་ཨ་ནི་གཙང་མ་ཉར་ཡ་དང་ཡང་སེ་ཡང་སེ་གཙང་མ་བཟོ་ཡ་དང་། གཉིས་པ་ནས་ཡང་ཆུ་དེ་ཚོ་ད་འཐུང་ཆུ་གཙང་མ་དགོས་ཡོད་དུས་དེ་ལ་ཨ་ནི་རྫས་བླུགས་བྱས་ད་ལྟ་ཀློ་རིན་དེ་ཚོ་བླུགས་བྱས་གཙང་མ་བཟོ་ཡ་དང་དེ་ཚོ་གནང་ཡ་ཡོད་ར། གཉིས་པ་ནས་ཨ་ནི་ད་ལྟ་ཆུ་ཁོ་རང་གི་ད་ང་ཚོ་འབྱུང་ཁུངས་དང་ཡང་ད་ལྟ་ག་ལབ་རེད་བཙོག་ཆུ་དང་དེ་ཚོའི་གི་ད་ཡར་མར་མ་འདྲེས་པ་གནང་ཡ་དང་དེ་ཚོ་ཏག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 ་བརྟག་དཔྱད་གནང་ཡ་དང་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག། གཅིག་ནས་ཡང་སོ་སོའི་གི་ད་ཉེ་འཁོར་ལ་ཡང་ཆུ་བསགས་འཁྱིལ་བསྡད་རྒྱུ་འདྲ་བོ་དང་ཡང་ན་ཡང་གད་སྙིགས་ཡར་མར་གཡུག་ཡ་བཟོ་འདྲ་དེ་ཚོ་གནང་མ་བཅུག་ཡ་དང་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག། ལགས་སོ། ལགས་ཨེམ་ཆི་ལགས་ང་ཚོའི་བཅར་འདྲི་དང་ལེན་གནང་བ་དང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ཐུགས་རྗེ་གནང་།